བཀྲ་ཤིས་བདེ་ལེགས། ད་ད་རེས་ཡང་ང་ཅིག་སྐད་ཆ་ཅིག་བཤད་ཀྱི་འདོད་པ་རེ་བྱུང་སོང་། འདི་ག་ཡིན་ཞུ་ན་ད་ད་རེས་ད་ཁ་ཚིག་དུ་བ་ཡ་ང་ལ་ཡ་ནི་ཨིན་སི་ཊ་གྷ་རམ་དང་ཝ་ཊི་སི་ཨེབ་དང་དེ་ནས་ཡུ་ཊུབ་ནང་ལོགས་ལ་ཀོ་མེན་ཊི་བྲིས་མཁན་དང་དེ་འདྲས་ཀྱི་བསམ་ཚུལ་མང་པོ་དེ་འདྲས་ང་ལ་ཡ་ནི་བྲིས་མཁན་དེ་འདྲས་འདུག་ར་བ། ཨ་ནི་ཁོ་རང་ཚོ་ལ་ཡ་ཅིག་གི་ང་ལ་ཡ་འདི་སྐོར་ལ་ཅིག་ལབ་རོགས་གྱིས་ལབ་རོགས་གྱིས་ལབ་མཁན་དེ་འདྲས་མང་པོ་བྱུང་སོང་ར་བ། ཨ་ནི་འདི་གི་ད་ངས་ཀྱི་ང་རང་མཁས་པ་མེད་ར་བ། ཤེས་ཀྱི་མེད་ཡག་པོ་ར་བ། ཡིན་ནའི་ད་ཅིག་བྱས་སྙིང་རྗེ་ཡང་ཁོ་རང་ཚོ་སོ་སོ་གི་ཅིག་གི་ད་མི་ཅིག་གི་རེ་བ་ཅིག་བྱེད་དུས་ཡང་རེ་བ་དེ་སྟོང་པ་མེད་ཅིག་ང་རང་གི་གང་ཅིག་ཐུབ་ཐུབ་བྱེད་མཁན་ཅིག་ཡང་ཅིག་འདི་ག་ལ་ཡ་ཕ་འགྲེལ་བཤད་རྒྱག་ཐུབ་ན་བསམ་ཟེར་བ། ད་ད་རེས་འདི་ངེད་ཀྱི་བརྗོད་བྱ་དེ་གཙོ་བོ་དེ་གང་ཡིན་ཟེར་ན་ཨ་ནི་ད་ཀྲོ་རོན་ཀྲོ་བཞུགས་མཁན་དང་ཨ་ནི་ཝེན་ཀུ་ཝར་བཞུགས་མཁན་བོད་པ་མང་པོ་ཡོད་རེད། ཁོང་རྣམ་པ་ལ་ཡ་ཞུ་འདོད་བྱུང་སོང་། ཨ་ནི་ད་རེས་ངེད་ཀྱི་དེ་ཀེལ་གི་རི་གི་གནས་སྟངས་སྐོར་ལ་ཡ་ཁ་ཤས་ཅིག་ཞུས་ན་བསམ་ཟེར་བ། ཨ་ནི་ཁ་ཤས་ཀྱིས་ང་ལ་ཡ་ཨ་ནི་སྤུ་གུ་གི་སློབ་གྲྭ་གི་སྐོར་ལ་ཡ་ཨ་ནི་དེ་འདྲའི་སྐོར་ལ་ཡ་ཨ་ནི་ག་འདྲ་ག་འདྲ་ཡོད་རེད་ཟེར་དེ་འདྲའི་དྲི་བ་བསྐུར་མཁན་དེ་འདྲ་འདུག་ར། ཨ་ནི་ཁ་ཤས་ཀྱིས་ཡང་ཅིག་གི་ཀེལ་གི་རི་ལ་ཡར་ཡོང་ན་ཨ་ནི་ཅ་ལག་བཏང་ཡ་འདུག་ཅ་ལག་ག་འདྲས་བཏང་དགོས་ཡོད་རེད་ཟེར་འདྲ་བོ་དང་ཨ་ནི་ཡང་མོ་ཊ་བཏང་ན་མོ་ཊ་ག་འདྲས་བཏང་དགོས་རེད་ཟེར་དེ་འདྲའི་དྲི་བ་དེ་འདྲ་བསྐུར་མཁན་དེ་འདྲ་འདུག་ར། ཨ་ནི་ཁ་ཤས་ཀྱིས་ཡང་ཅིག་གི་ག་ལབ་དགོས་རེད། ཁང་པ་གི་གོང་ཚད་དང་དེ་ཚོ་གནས་སྟངས་དེ་ཚོ་ག་འདྲ་ག་འདྲ་ཡོད་མེད་དེ་འདྲའི་སྒང་ལ་ཡང་སྐད་ཆ་དྲི་མཁན་དེ་འདྲ་འདུག་ཨ་ནི་ཁང་པའི་སྐོར་ལ་ཡང་དེ་འདྲའི་མང་ཙམ་ཅིག་གསུང་རོགས་བྱེད་ལབ་མཁན་དེ་འདྲ་འདུག་ར། ད་འདི་ཚང་མ་ང་ལ་འབོད་སྐུལ་རེད། འབོད་སྐུལ་ཡིན་དུས་ཙམ་པ་ནས་ཡང་ངས་འདི་ཚོ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཁོ་རང་ཚོ་གིས་ང་ལ་ཀོ་མེན་ཊི་བྲིས་བྱས་དེ་འདྲའི་ཅིག་སྐད་ཆ་བཤད་བསྡད་དུས་ངས་འདི་ཡང་ཅིག་ག་རེ་ཟེར་དགོས་རེད། ལན་འདེབས་འདྲ་བོ་ཅིག་མ་བྱས་ན་ཡང་བདེ་བོ་མི་འདུག་ར་བ། ཨ་ནི་ང་རང་གི་ཐོག་ནས་ད་ཅིག་ཕོན་ལེན་མཁན་ཕོན་ནང་ལ་ཕར་འགྲེལ་བཤད་རྒྱག་གི་ཡོད། ཨ་ནི་ཨིན་སི་ཊ་གྷ་རམ་ལེན་མཁན་དུ་ཨིན་སི་ཊ་གྷ་རམ་ལ་ཕར་འགྲེལ་བཤད་རྒྱག་གི་ཡོད། དེ་ཡིན་ན་ཡང་ཆ་ཚང་བ་བརྟན་པོ་ཡག་པོ་རེད་མི་འདུག་གང་བྱུང་མང་བྱུང་ནས་སྐད་བཏང་དུས་ཡང་དེ་ལ་སྐད་ཆ་ལོགས་ཀ་ལོགས་ཀ་ར་ཆགས་བསྡད་ཀྱི་འདུག་ད་འདི་ངས་ད་ག་ཟེར་ཡང་བརྙན་ཐུང་ཐུང་ཐུང་ཅིག་བཟོས་ན་བསམ་སོང་། འདི་སྐོར་ལ་ཡ། ད་དང་པོ་དེ་ལ་ནི་ང་རང་དྲང་པོ་བཤད། སོ་སོ་ཉམས་མྱོང་བསགས་བཞག་རྒྱུ་དེ་ངས་ཏན་ཏན་འགྲེལ་བཤད་རྒྱག་གི་ཡིན་ར་བ། ཡང་ཅིག་གི་མ་ཤེས་པ་དེ་ཚོ་ཡང་མི་ཁ་ཤས་ལ་དེ་འདྲ་སྐད་ཆ་དྲིས་ཡིན་ར་བ། ཨ་ནི་སྐད་ཆ་དྲིས་ནས་ཡང་དེ་ཚོ་གི་ལན་འདེབས་དེ་ལན་དེ་ཕན་ཐོགས་ན་ནི་ཨ་ནི་གཟིགས་རོགས་གནང་ཞུ་ཡ་ཡིན་ར་བ། ཨ་ནི་ཁ་སང་ཉི་མ་ནས་ངས་ཞུས་ཞུས་བསྡད་ཀྱི་ཡོད་ར་བ། ཨ་ནི་ཀེལ་གི་རི་གི་ཁང་པ་དེ་གོང་ཚད་དང་དེ་ཚོ་ག་རེ་ཡིན་ནས་གོང་དཔེ་གོང་ཁེ་བོ་ཡག་པོ་ཡོད་རེད་ཟེར་ཉི་མ་ཞུས་བསྡད་ཀྱི་ཡོད་ར་བ། ད་ད་ལོ་ལོ་ཨ་ནི་ལོ་གསར་པ་2022ལོ་ལ་ཡ་ཨ་ནི་ཀེལ་གི་རི་གི་ད་ཁ་སང་སྤྱི་ཟླ་དང་པོའི་ནང་ལ་ཡ་ཨ་ནི་མི་ཚང་མ་གི་ཁང་པའི་གི་ཝེ་ལུ་དེ་བཏང་ཡོད་རེད། མང་ད་ཁང་པ་བདག་པོ་ཡོད་མཁན་ཚང་མ་ལ་འབྱོར་ཡོད་རེད་ར་བ། དེ་འབྱོར་ཡོད་རེད། ཏན་ཏན་ངས་ཞུ་མི་དགོས་ར་བ། ཨ་ནི་ཁང་པ་གི་གོང་ཚད་དེ་ཚོ་ད་ལོ་ཨ་ནི་སྔོན་མ་དང་མ་འདྲ་བ་གོང་ཚང་མས་གི་ཝེ་ལུ་ཡ་འཕར་ཤག་ར་བ། གོང་25000 30 40 50འདྲ་མི་འདྲ་འཕར་ཤག་ད་ཁང་པ་གི་གནས་ཚད་ཁོ་རང་དེ་བཞིན་ར་བ། དེ་བཞིན་ད་ད་ལོ་གོང་ཆེན་པོ་དེ་ཟེར་ཡ་འཕར་ཤག་ཨ་ནི་ངས་གི་དེ་ཡས་ཞུ་འདོད་བྱུང་སོང་། ད་ལྟ་ཡིན་ན་ཡང་གོང་དེ་འདྲའི་ཆེན་པོ་གང་ཡང་མ་རེད། ཁང་པ་གི་གོང་ར་བ། ད་ཝེན་ཀུ་ཝར་དང་ཀྲོ་རོན་ཀྲོ་གི་རྩིས་ཞིབ་ཁང་པ་ད་ལྟ་གོང་ཆེན་པོ་མ་རེད། འདི་ཞུ་ཆོག་པ་བྱས་ཡོད་རེད་ར་བ། ཡིན་ནའི་ད་མ་འོངས་པ་ཀེལ་གི་རི་ལ་ཡ་ད་དེང་སང་ཨ་ནི་ད་ཀྲོ་རོན་ཀྲོ་ཝེན་ཀུ་ཝར་ཨ་ནི་ད་ལྟ་ཝེ་ནི་པེག་ས་སི་ཀ་ཅུན་དེ་འདྲའི་ད་ག་བ་ག་བ་ས་རེ་ཇི་ན་ཨ་ནི་ཕ་གི་ད་ལྟ་ནིའུ་ཧྥའུན་ལེན་ཨེ་རི་ཡ་ད་ཕ་གི་སའུ་ཐི་ཨིསི་ཕྱོགས་ལ་ཡོད་རེད་བ། དེ་ཡུལ་ས་ཆ་དེ་ཚོ་གི་དེ་འདྲའི་ད་ང་ཚོ་ད་ཨུ་བར་ཉི་མ་རྟག་པར་ཨུ་བར་བཏང་འགྲོ་བསྡད་ཀྱི་ཡོད་རེད་བ། ཨ་ནི་འགྲོ་དུས་ད་ལམ་ཁ་ལ་ག་དུས་ནས་མོ་ཊ་ཨ་ནི་out of province གི་མོ་ཊ་ལའི་སེན་སི་པི་ལེ་ཊི་ཡོད་མཁན་མང་པོ་ཞིག་ཡར་མར་འགྲོ་བསྡད་པ་དེ་འདྲ་མཐོང་གི་འདུག་རེད་བ། དེ་བྱེད་དུས་ཙམ་པ་ནས་འདི་གི་ད་ཀེལ་གི་རི་མི་མང་པོ་སྤོ་གི་ཡོད་པ་གི་དེ་གསལ་པོ་རེད་རེད་བ། ཨ་ནི་མི་འབོར་ད་ལོ་ཞེ་པོ་མང་འགྲོ་བའི་སྐད་བཤད་ཀྱི་འདུག་རེད་བ། ཨ་ནི་ཁང་པ་གོང་ཚད་དེ་ཚོ་འཕར་དགོས་རྒྱུ་མཚན་ག་རེ་ཟེར་ན། མི་ག་ཚོད་ཀྱིས་ཨ་ནི་ཀེལ་གི་རི་མི་མང་རུ་མང་རུ་འགྲོ་ཟེར་ན་ཁང་པ་ཉོ་མཁན་དེ་འཚང་ཁ་མང་རུ་མང་རུ་འགྲོ་དུས་ཨ་ནི་ཁང་པ་གོང་དེ་ཡར་འཕར་འགྲོ་གི་རེད། ཁང་པ་གོང་འཕར་ཡ་དེ་འདྲ་རེད་མ་གཏོགས་གཞན་ད་ལྟ་ནད་ཡམས་ཀྱི་རྐྱེན་གྱིས་ད་ལྟ་ཚོང་དང་གང་ཅིའི་ཐོག་ནས་ད་ལྟ་མར་ཟག་བསྡད་ཡོད་རེད། དེ་ཡིན་ནའི་ཀེལ་གི་རི་ཁང་པ་དེ་གོང་འཕར་དགོས་རྒྱུ་མཚན་དེ་མི་མང་པོ་ཡར་སླེབས་ཀྱི་ཡོད་རྒྱུ་རྟགས་བསྟན་གྱི་ཡོད་རེད་བ། དེ་བྱས་ནས་ངེད་ཀྱིས་ད་ལྟ་ཡིན་ནའི་ངས་བོད་པ་ཚོ་ལ་ཡང་མུ་མཐུད་ནས་ཞུ་གི་ཡོད། ཀྲོ་རོན་ཀྲོ་བཞུགས་མཁན་དེ་ཚོ་ལ། ད་ལྟ་བོད་པ་དེ་འདྲའི་མང་པོ་ཞིག་ང་ལ་འབྲེལ་བ་བྱེད་ཀྱི་འདུག་རེད་བ། ཨ་ནི་སྐུ་མཁྱེན་དེ་འདྲའི་སྐོར་ལ་ག་འདྲ་རེད་ལབ་སྐད་ཆ་དྲི་མཁན་དེ་འདྲ་འདུག་ཡོང་འདོད་བྱེད་མཁན་མང་པོ་འདུག་འཆར་གཞི་འདིང་མཁན་མང་པོ་འདུག་ཁོང་རྣམ་པ་གིས་ང་ལ་དེ་འདྲའི་ཡོང་རྒྱུ་ཁ་ཤས་ཅིག་དེ་སླེབས་ཚར་ཡོད་རེད། ང་མཉམ་དུ་འབྲེལ་བ་བྱུང་ཡོད་རེད། ཁོ་རང་ཚོ་དེ་སླེབས་པ་མ་ཚད་དེ་ལ་ཡང་ནི་ལས་ཀ་གཉིས་ཆ་ལ་ཡང་ལས་ཀ་རག་ལས་ཀ་ཡག་ཐག་ཆོད་ཕུལ་ཊའིམ་ལས་ཀ་རག་མཁན་དེ་འདྲའི་མི་ཚང་ཁ་ཤས་ཅིག་ཡོད། ཁོ་རང་ཚོ་ལས་ཀ་ཡག་ཐག་ཆོད་རག་སོང་ལབ་ཀྱི་འདུག་རེད་བ། ཨ་ནི་གཅིག་གིས་ད་དེ་བྱས་ནས་ངེད་ཀྱིས་ཡང་ག་རེ་ཟེར་དགོས་རེད་ད། ད་ཁང་པ་གོང་ཚད་དེ་གོང་ཆེན་པོ་འཕར་གྱི་འདུག་ཞུ་ཡས་ཡིན་རེད་བ། ཨ་ནི་ད་ལྟ་ཡིན་ནའི་ཡང་ད་ལྟ་གོང་དེ་འདྲའི་གི་ཆེན་པོ་མ་རེད། ཀྲོ་རོན་ཀྲོ་དང་ཝེན་ཀུ་ཝར་ཙམ་ཞིག་ད་ལྟ་ཁང་པ་དཔེ་མི་སྲིད་གོང་ད་ལྟ་ཡག་པོ་ཡོད་རེད་རེད་བ། ཡིན་ནའི་ད་སྔོན་མ་ལ་དཔག་པའི་ད་ལྟ་སྒོར་མོ་སྟོང་ཕྲག་40་50་མང་ཆེ་ལ་འཕར་ཡོད་ས་རེད། ཁང་པ་གི་གོང་གི་ཝེ་ལུ་དེ་འཕར་ཤག་འདི་ནང་བཞིན་མར་ཀེཊ་ལ་བཞག་ན་མར་ཀེཊ་ལ་ཉི་མ་མང་པོ་བསྡད་ཀྱི་ཡོད་ས་མ་རེད། ཡང་ད་ཁང་པ་གོབ་ཏོ་དེ་འདྲ་ནི་བསྡད་ཀྱི་རེད་བ། དེ་མ་གཏོགས་ཁང་པ་ད་དངོས་གནས་ཁྲག་ཁྲག་ཡག་ཐག་ཆོད་དེ་ཚོ་ལ་ལམ་སང་ཉི་མ་གཅིག་བསྡད་ཀྱི་མི་འདུག་དེ་འདྲ་བཤད་ཀྱི་འདུག་རེད་བ། དེ་ཙང་ནི་ཉོ་མཁན་དཔེ་མི་སྲིད་འཚང་ཁ་ཡོད་ས་རེད། ཨ་ནི་གོང་དུ་ཚོ་དེ་ད་ཡང་ཅིག་སོ་སོ་ཁང་པ་ཡང་ཅིག་གོང་ཡག་པོ་ར་བཙོང་ཁ་བྱས་ན་ཡང་ཁང་པ་གཞན་དག་ཉོ་དགོས་ན་ཁང་པ་གཞན་དག་དེ་གོང་ཆེན་པོ་ཆགས་ཀྱི་ཡོད་ས་རེད། རེད་བ། གོང་ཆེན་པོ་ཆགས་ཀྱི་རེད་བ། ད་གཅིག་པ་རེད་བ། སོ་སོ་ཁང་པ་དེ་མི་ཉོ་མཁན་ར་དེ་ནང་བཞིན་ཕར་ཕྱོགས་ཉོ་ན་གོང་ཆེན་པོ་ཉོ་དགོས་རེད་བ། དེ་བྱས་ནས་ཨ་ནི་ད་ཁང་པ་གསར་བ་ཉོ་མཁན་ཚོ་ལ་ཡང་ཏན་ཏན་ད་མགྱོགས་པོ་ཅིག་མ་བྱས་ན་ཨ་ནི་གོང་དེ་ཆེན་པོ་སྤར་ན་ཡང་རྗེས་མ་འགྱོད་པ་སྐྱེ་ཡས་ད་དེ་འདྲ་ཡོང་གི་རེད་བསམ་གྱི་འདུག་རེད་བ། ཨ་ནི་ད་ཁང་པ་གི་སྐོར་ལ་དེ་འདྲ་འདྲ་བོ་ཡིན་རེད་བ། ཨ་ནི་ད་ད་ལྟ་སྙིང་རྗེ་ཡང་ཁ་སང་མི་ཚང་ཞིག་འདུག་དེ་ང་ལ་ཡང་དེ་ད་ཅ་ལག་བཏང་སྟངས་སྐོར་དང་མོ་ཊ་བཏང་སྟངས་སྐོར་ལ་སྐད་ཆ་མང་པོ་དྲིས་སོང་རེད་བ། ཨ་ནི་ད་ང་རང་གི་ཉམས་མྱོང་ཅིག་ག་ལ་ཞུས་ན་རེད་བ། སྔོན་མ་ངེད་ཀྱི་ཅ་ལག་དེ་ཚོ་དྲང་པོ་བཤད། ང་འདྲ་བྱས་ན་དོ་བདག་ང་རང་གི་ཅ་ལག་དེ་ཚོ་ད་པ་ལང་འདྲ་དེ་འདྲ་ད་པ་ལང་དང་ཅོག་ཙེ་དང་མཆོད་བཤམས་དེ་ཚོ་རིགས་དེ་ངས་མང་ཆེ་འཁྱེར་མེད། མང་ཆེ། ཏེས་ཨོ་བཟོས་ན་བཙོང་། ཨ་ནི་མི་ལ་སྤྲད་དགོས་ན་སྤྲད། ཨ་ནི་གང་ལྟར་ཅ་ལག་དེ་ཚོ་རིགས་དེ་ཚང་མ་ང་རང་དྲང་པོ་བཤད་སྔོན་ལ་སླེབས་རེད་བ། སྐྱེ་དམན་སྤུ་གུ་ཚོ་རྗེས་སླེབས་རེད་ཁོ་རང་ཚོ། ཨ་ནི་ང་རང་སྔོན་ལ་དེ་སླེབས། ང་རང་དེ་ཁང་པ་ལ་ཨ་ནི་ཅ་ལག་དེ་ཚོ་པུ་ར་ཉོས། ཅ་ལག་ད་དེ་འདྲ་ཚང་མ་དེ་ནས་ཉོས་ཡིན། གསར་པ་ཉོས་མེད། གསར་པ་ཉོས་ན་གོང་ཆེན་པོ་རེད་དོ། སེ་ཀེན་ཧེན་ནས་ཉོས། སེ་ཀེན་ཧེན་གོང་ཁེ་པོ་དེ་འདྲ་རག་གི་རེད། ཡག་པོ་དེ་འདྲ་རག་གི་རེད། ཁ་ཤས་དབྱིན་ཇི་དེ་འདྲ་ལོ་ཆུང་ཆུང་དེ་འདྲ་མུ་ཝིན་བྱེད་མཁན་དེ་འདྲ་རག་དུས་ཙམ་གོང་ཁེ་པོ་རག་དེ་ཀོན་ཌི་ཤན་དཔེ་ཡག་པོ་དེ་འདྲ་རག་རེད། གསར་པ་འགྲོ་ནས་གོང་ཁེ་པོ་རག་གི་རེད། ཨ་ནི་ཊི་ཝི་དང་ཚང་མ་ཉོས་ཡོད་རེད། གོང་ཁེ་པོ་ཉོས་ཡོད་རེད། དེ་སེམས་ཁྲལ་ཡོད་མ་རེད། ངེད་ཀྱིས་དེ་འདྲའི་གལ་ཆེན་པོ་རེད་བསམ་མེད། ག་ཟེར་ན་ཁྱེད་རང་གིས་ཅ་ལག་དེ་འདྲ་མང་པོ་ཅིག་ཉོས། ཅ་ལག་ད་སོ་སོ་ནང་ལ་ཅ་ལག་ཅིག་ཚ་ར་ཚོ་ར་དེ་འདྲ་མང་པོ་ཅིག་ཡོད། དེ་ཞེ་པོ་ཅིག་ཡིན་ནོ་ཤར། འདི་འཁྱེར་ཡོང་ག་བྱས་ན་ངས་རྫུན་མ་མེད། ཁྱི་ལ་ཁོ་ར་ལ་སྒོར་མོ་སྟོང་ཕྲག་གཅིག་གཉིས་ལེན་འགྲོ་རེད། མི་ལ་བཏང་སོང་ན་བདག་ལ། དེ་འདྲའི་བཏང་སོང་ན་ནི་ཆོག་སོ་མི་འདུག་ཨ་ནི་སྟོང་ཕྲག་གཅིག་གཉིས་ད་ཅ་ལག་ཡག་ཐག་ཉོས་ཡོད་ར། འདི་ང་རང་བསམ་སོང་། ང་རང་བསམ་ཚུལ་ཡིན། འདི་ངས་ཞུ་རྒྱུ་བྱུང་། སོ་སོ་ཅ་ལག་དངོས་གནས་ཀྱི་ཅིག་ད་སོ་སོ་གི་སྣང་བ་འགྲོ་ཡ་གི་ཅ་ལག་ཡག་པོ་སྤུས་དག་པོ་ད་བཙོང་མ་པ་དེ་འདྲ་ཡོད་ན་ནི་ཨ་ནི་བཏང་ཡ་རེད། ཊ་རན་སི་པོར་ཊི་བཏང་ནས་འཁྱེར་འོང་ཡ་རེད་ར། ཨ་ནི་མོ་ཊ་སྐོར་ལ་ཅིག་ཞུས་ན། མོ་ཊ་སྔོན་མ་ངེད་ཀྱི་མོ་ཊ་དེ་ཊ་རན་སི་པོར་ཊི་བཏང་ཡིན། དེ་ང་རང་ཡང་དེ་ང་དེ་སླེབས་ཚར་རེད། ངའི་སྐྱེ་དམན་ལ་ཡང་ང་ཚོ་གི་ད་གྲོགས་པོ་དེ་ཚོ་ངོ་ཤེས་པ་དེ་ཚོ་གི་རོགས་པ་བྱས་ནས་ཊ་རན་སི་པོར་ཊེ་ཤན་ཊ་རན་སི་པོར་ཊི་བཏང་རོགས་བྱས་རེད་ར་མོ་ཊ་ནང་ལ། ཨ་ནི་དེ་ནི་ཊ་རན་སི་པོར་ཊི་བཏང་ཡ་དེ་ཊོ་རོན་ཊོ་ཁོ་རང་རང་ནས་མ་ནས་སྒོར་མོ་1000་ག་ཚོད་ཞིག་གནས་སོང་བསམ་སོང་། ངས་1000་ཡིན་ན་1050་ཡིན་ན་1100་ཡིན་ད་དེ་གས་ཅིག་གནས་སོང་ར། ཨ་ནི་ང་རང་གི་མོ་ཊ་ང་དེ་དུས་མོ་ཊ་དང་པོ་ཉོས་རེད། ཨ་ནི་ང་རང་ཡང་ཉམས་མྱོང་མེད་རེད་བ། ངའི་མོ་ཊ་དེ་ཝེ་ལུ་ག་ཚོད་མེད་ང་རང་ཤེས་ཀྱི་མེད་རེད་བ། མོ་ཊ་ཀོན་ཌི་ཤན་ཡག་པོ་མེད་ངས་ཞེ་དྲག་ཤེས་ཀྱི་མེད་རེད་བ། ངས་མོ་ཊ་ཊ་རན་སི་པོར་ཊི་བཏང་ཡང་སྒོར་མོ་1000་འགྲོ་སོང་ར། དེ་ལས་དུས་ཙམ་པ་ནས་མོ་ཊ་ཕན་ཐོགས་ཡ་མི་འདུག་མོ་ཊ་གོབ་ཏོ་རེད་ཤག་ཨ་ནི་རྗེས་ལ་ལགས་ངེད་ཀྱིས་ཊ་རན་སི་པོར་ཊི་བཏང་རྒྱུ་སྒོར་མོ་1000་དེ་ལྡོག་སྐྱོང་མོ་ཊ་དེ་སྒོར་མོ་རྗེས་ལ་སྒོར་མོ་1000་རེ་2000་རྗེས་ལ་བཙོང་ཡ་ར། ཨ་ནི་དེ་ཆོག་སོ་མི་འདུག་ར། དེ་བྱས་ནས་ངེད་ཀྱིས་མོ་ཊ་དེ་ཅིག་ཡག་པོ་ཀོན་ཌི་ཤན་ཡོད་ན་ནི་བཏང་དགོས་ར་བ་ཊ་རན་སི་པོར་ཊི། དེ་མེད་ན་སྟོང་ཕྲག་གཉིས་གསུམ་མོ་ཊ་འདྲ་བོ་དེ་ནས་ན་ཕར་བཙོང་བཞག་ན་ཡག་ཤོས་རེད་བསམ་གྱི་འདུག་ར། ག་ཟེར་ན་མོ་ཊ་གི་ཝེ་ལུ་དེ་པེ་ཤ་དེ་1000་དེ་འདྲ་ལྷག་དེ་འདྲ་བཏང་དུས་འགྲོ་སོང་པེ་ཤ་ཆེན་པོ་རེད་འདུག་བསམ་བློ་བཏང་ན། དེ་བྱས་ནས་ངེད་ཀྱིས་སྔོན་མ་མོ་ཊ་དང་པོ་ཉོ་དུས་མོ་ཊ་ཡག་པོ་ཞེ་དྲག་ཡོད་མ་རེད། མོ་ཊ་གོབ་ཏོ་ཞིག་ཉོས་རེད། རྙིང་པ་ཞིག་ཉོས་རེད་བ། ཨ་ནི་དེ་ང་རང་གིས་ཤེས་ཀྱི་ཡོད་མ་རེད། ཝེ་ལུ་ཤེས་ཀྱི་མེད་དུས་ཙམ་པ་ནས་ངའི་མོ་ཊ་དེ་ཨོ་ཙི་ཡོད་བསམ་སོང་བ། ཨ་ནི་ཡར་ཁྱེད་སྒོར་མོ་1000་དེ་འདྲ་ཊ་རན་སི་པོར་ཊི་བཏང་བྱས་ཏེ་ལགས་དེ་ལ་སྒོར་མོ་2000་རེ་ཅིག་ལ་བཙོང་ཡ་ངའི་གྲོགས་པོ་ཅིག་ལ་ར། ཨ་ནི་ལགས་དེ་ལ་མོ་ཊ་དེ་སྒོར་མོ་500་གི་ཝེ་ལུ་མེད་རྒྱུ་རོ་ཆགས། གང་ཟེར་སྒོར་མོ་1000་ལགས་ང་རང་བཏང་རོ། འདི་ག་ལ་པོ་རོ་ཝིན་སི་ཅེག་བྱས་རོ། དེ་ཚོ་ལ་སྒོར་མོ་200་ཙམ་ལེན་གྱི་འདུག་ཆོག་སོ་མི་འདུག་དེ་འདྲའི་དྲང་པོ་བཤད་དེ་ཨའུ་ཊི་ཨོཕ་མོ་ཊ་ཨའུ་ཊི་ཨོཕ་པོ་རོ་ཝིན་སི་མོ་ཊ་ཡིན་ཚར་དུས་ཨིན་སི་པེག་ཤན་བྱེད་དགོས་རེད། ཨིན་སི་པེག་ཤན་བྱས་ལ་ཨ་ནི་སྒོར་མོ་200 150 60 200་དེ་ལེན་གྱི་འདུག་གོང་ཆེན་པོ་ལེན་གྱི་འདུག་ཨ་ནི་འདི་ག་ད་དུང་ཁོང་ཚོ་གིས་ཨ་ནི་ཨིན་སི་པེག་ཤན་བྱེད་དུས་དེ་ནི་སྐྱོན་མང་པོ་དང་དེ་ཚོ་པུ་ར་བཟོ་དགོས་རེད། འདི་མ་བཟོས་ན་པཱས་བཏང་གི་མ་རེད། རྙོག་དྲ་ཚ་པོ་དཔེ་རེད། དེ་བྱས་ནས་ཨ་ནི་མོ་ཊ་ཡང་ཀོན་ཌི་ཤན་2015 20 17་དེ་འདྲའི་ག་ཅིག་མོ་ཊ་ཡོད་ན་ད་ཅིག་མི་གོང་རག་མི་འདུག་བསམ་ན་ཨ་ནི་ཡར་འཁྱེར་འོང་ཡ་རེད་བ། འོ་འདི་ཞུ་འདོད་བྱུང་སོང་། ཨ་ནི་ཡ་མོ་ཊ་ཡག་པོ་ཡོད་ན་ཊ་རན་སི་པོར་ཊེ་ཤན་བཏང་ན་འགྲིག་གི་ཡོད་རེད་མ་གཏོགས་གཞན་མོ་ཊ་ཞེ་དྲག་ཡག་པོ་མེད་ན་ཀོན་ཌི་ཤན་མེད་ན་སེ་ཀེན་ཧེན་ཡིན་ན་མར་བཙོང་བྱས་ན་དེ་བ་ལས་སེ་ཀེན་ཧེན་ཡང་ཉོ་ཡ་ཡོད་རེད། གོང་ཁེ་པོ་ཡག་པོ་འདི་འདྲ་ཉོ་ཡ་ཡོད་རེད། ཀོན་ཌི་ཤན་འདི་ནས་འོ་འདི་འདྲ་ཞུ་འདོད་བྱུང་སོང་རོ། ཨ་ནི་ ཅ་ལག་རིགས་སུ་དེ་འདྲ་ང་ཚོ་ཡིན་ན་ཅ་ལག་སྔོན་མ་འཁྱེར་མེད་རེད་བ། དེ་ཚང་མ་ཉོས་ཡིན། ཨ་ནི་མཆོད་ཆས་རིགས་དང་ཅ་ལག་དེ་ཚོ་ནི་དངོས་གནས་དྲང་པོ་བཤད་རག་ཡ་ཅ་ལག་མ་རེད་བ། རག་གི་མ་རེད་བ། མཆོད་པ་ཅ་ལག་དེ་ཚོ་སོ་སོ་འཁྱེར་ནས་ཡོང་དགོས་རེད། རེད་བ། ཨ་ནི་འདི་ང་རང་གི་ད་བསམ་ཚུལ་ཡིན། ད་དེ་ཚོ་འདྲ་བོ་ཅིག་དྲང་པོ་བཤད་ང་རང་སོ་སོའི་སྔོན་མ་སོ་སོ་དེ་འདྲ་རང་བྱེད་ནས་ཡོང་རྒྱུ་ཡིན། ཨ་ནི་གཞན་དག་ཚོ་ལ་ཡང་དེ་འདྲའི་གི་སོ་སོ་གི་ཅ་ལག་དེ་ཚོ་ད་དེ་འདྲ་དེ་འདྲ་ཅིག་དེ་འདྲ་དེ་འདྲ་ཅིག་ཡིན་བསམ་ན། ཨ་ནི་བཙོང་ཡོད་ན་བཙོང་རོགས། བཙོང་ཡས་ཀྱི་གོ་ཆོད་པ་དེ་འདྲ་བཙོང་བྱེད་རོགས། དེ་ནི་མེད་ན་ནི་ཅ་ལག་སོ་སོ་འཁྱེར་གྱི་ཡིན་བསམ་ན་འཁྱེར་ན་འགྲིག་གོ་རོགས། ཊ་རན་སི་པོར་ཊེ་ཤན་པེ་ཤ་དེ་ཚོ་སྤྲད་སྒོར་མོ་1000་2000་ག་ཚོད་འགྲོ་གི་ན་རོགས། འོ་འདི་ཞུ་འདོད་བྱུང་སོང་། ཨ་ནི་མང་པོ་ཅིག་ད་དུང་ཕན་འདོད་ཡོད་ས་རེད། ང་ལ་སྐད་ཆ་དྲི་མཁན་མང་པོ་བྱུང་སོང་རོགས། ཨ་ནི་ངེད་ཀྱི་ཀལ་གི་རི་ལ་ཏན་ཏན་ཡག་པོ་ཞིག་ཡོང་གི་རེད་བསམ་གི་འདུག་ཡག་པོ་ཆགས་ཀྱི་རེད་བསམ་གི་འདུག་རོགས། ད་ལྟ་ངེད་ཀྱི་དེ་མི་ཚང་གཉིས་གསུམ་ཞིག་དེ་སླེབས་ཡོད་རེད། ཁོང་ཚོ་ཚང་མ་ལོ་ད་ལྟ་ལས་ཀ་ཡག་ཐག་ཆོད་རག་ཤག་ཁ་ཤས་ད་ཕུལ་ཊའིམ་ཆགས་ཚར་ཤག་རོགས། ཨ་ནི་ལས་ཀ་བརྟན་པོ་རག་ཤག་རོགས། ཨ་ནི་ད་ཨ་ནི་ཁང་གླ་ནི་ཁེ་བོ་རེད། ད་སྔོན་མ་མ་གི་ནས་ཁོང་ཚོ་སྒོར་མོ་ད་ག་ཚོད་སྤྲད་ཀྱི་ཡོད་ན། ད་ད་ལྟའི་སྒོར་མོ་དེ་ལས་ད་སྒོར་མོ་800་900་1000་དེ་ཚོ་ལ་ནི་ཞེ་དྲག་སྤྲད་ཀྱི་ཡོད་ཀྱི་མ་རེད་བསམ་གི་འདུག་རོགས། ད་ཊུ་བེཌ་རུམ་ད་གཅིག་གཅིག་ག་ར་ཇི་ད་དེ་འདྲའི་ཚང་མ་ག་ར་མོ་ཊ་ག་ར་ཇི་ད་དེ་ཚོ་ཚང་མ་ལེན་ན་ནི་གོང་ཆེན་པོ་རེད་བ། གོང་ཏིས་ལིང་གི་རེད་བ། ཡ་ད་ཌའུན་ཊའུན་འགྲོ་ཡིན་ན་པར་ཀིང་སྐོར་ར་གཅིག་པོ་གཅིག་ལ་སྒོར་མོ་200་300་ཟླ་བ་ལ་སྤྲད་དགོས་རེད་ཌའུན་ཊའུན་ན། ཨ་ནི་སོ་སོ་ཁང་གླ་མཉམ་དུ་ལ་བྱེད་དུས་ཙམ་པ་གང་ཏིས་ཁེ་རག་གི་ཡོད་ཀྱི་རེད་བ། ཨ་ནི་བྱུང་ན་ཨ་ནི་ཡང་ཅིག་ཧའུ་སི་དེ་འདྲ་ན་དེ་ན་དེ་ལས་ཁེ་རག་གི་རེད་རོ། ཨ་ནི་དེ་དུས་སོ་སོ་གེ་ར་ཇི་མོ་ཊ་པར་ཀིང་བྱེད་ས་གེ་ར་ཇི་རག་གི་རེད་རོ། ཀོན་ཌི་ཤན་ནས་ཡག་ག་རག་རེད། དེ་ས་ཨ་ནི་གང་གི་བང་ལོ་ཁ་ཤས་བང་ལོ་གང་ས་རག་གི་འདུག་གང་ལ་ཐི་རི་བེཌ་རུམ་པུ་ར་རག་གི་འདུག་གོང་ཞེ་དྲག་མེད་1200་300་དེ་འདྲ་རག་གི་ཡོད་ས་རེད། དེ་འདྲ་རག་འོ་རག་ན་ཨ་ནི་གེ་ར་ཇི་ད་ཚང་མ་ཡོད་ན་ཡག་ཐག་ཆོད་འདུག་འོ་དེ་འདྲ་ར་ཞུ་འདོད་བྱུང་སོང་། ཨ་ནི་དེ་ལ་ལས་ཀ་ངེད་ཀྱི་ལས་ཀ་ད་སློབ་གྲྭ་ད་ལྟ་དེང་སང་སློབ་གྲྭ་ནང་ལ་ཡ་ཨེབ་ལི་ཀེ་ཤན་རྒྱག་མཁན་མང་པོ་ཡོད་ས་རེད། ཨེབ་ལི་ཀེ་ཤན་རྒྱག་རྒྱུ་མང་ཆེ་རག་གི་ཡོད་ས་རེད། དེང་སང་སློབ་གྲྭ་ལ་ཧའི་རིང་བྱེད་མཁན་མང་པོ་ཡོད་ས་རེད། སློབ་གྲྭ་གི་ལས་ཀ་དེ་ཚོ་ནི་གླ་ཆ་ནི་དཔེ་ཡག་པོ་ཡོད་རེད་རེད་བ། ཨ་ནི་བེ་ནི་ཕིཊ་ནི་དཔེ་ཡག་པོ་ཡོད་རེད་རེད་བ། ཨ་ནི་དེ་འདྲས་ངས་ད་ལྟ་ཁ་ཤས་མང་པོ་གོ་སོང་། དེ་འདྲས་སློབ་གྲྭ་ནང་ལ་ཡ་ཕུལ་ཊའིམ་ཚུད་མཁན་དེ་འདྲ་མང་པོ་གོ་སོང་། ཨ་ནི་དེ་ཚོ་ཨ་ནི་གོ་སྐབས་བཟང་པོ་རེད་བ། ད་ལྟ་གོ་སྐབས་དེ་འདྲས་ཐོབ་གི་འདུག་ན་ད་ལྟའི་ཅན་སི་ལེན་ཡག་པོ་རེད་བསམ་གི་འདུག་རེད་བ། སྤྱིར་བཏང་བོད་པ་ཕྲུ་གུ་ཚོ་ལས་ཀ་ཡག་པོ་བྱེད་ཀྱི་རེད། ཨ་ནི་སློབ་གྲྭ་དེ་ནི་ལས་ཀ་ཡག་པོ་ཡོད་ས་རེད། ཁོ་རང་ཚོ་དུས་ཚོད་དུས་ཚོད་ལ་མ་ཞེ་དྲག་འདི་མི་འདུག་བ། སློབ་གྲྭ་ཚུགས་པའི་སྐབས་དུ་ལས་ཀ་ཡོད་རེད། ལས་ཀ་མ་ཚུགས་ན་ཨ་ནི་ལས་ཀ་ཡོད་མ་རེད། ཨ་ནི་ཡ་ཡི་འགྲིག་འདུག་བ། ཚང་མ་ཡག་པོ་འདུག་བ། དེ་འདྲའི་ར་ཞུ་འདོད་བྱུང་སོང་། ཨ་ནི་ད་ལྟ་ཡིན་ན་ངས་ཀྲོ་རོན་ཀྲོ་ལ་བཞུགས་མཁན་དེ་ཚོ་ཡ་གཅིག་ད་ཅིག་ངེད་ཀྱི་དྲང་པོ་བཤད་སློབ་སྦྱོང་གི་གནས་ཚད་ཡག་ཐག་ཆོད་ད། ཨ་ནི་གནས་རིམ་ཡག་ཐག་ཆོད་ཅེས་གོ་གནས་ཡག་ཐག་ཆོད་ཅེས་གླ་ཆ་ཡག་ཐག་ཆོད་ནི་ཀྲོ་རོན་ཀྲོ་དེ་ནས་འགྲིག་གི་ཡོད་རེད། གང་ཡིན་ཟེར་ན་སོ་སོ་གླ་ཆ་ཆེན་པོ་ཡོད་པ་འདི་ནང་བཞིན་གྱི་འགྲོ་སོང་བཏང་ཡ་ལ་འདང་གི་རེད་བ། ད་མི་ཉམ་ཆུང་ང་ཚོ་ཡོན་ཏན་ཞེ་དྲག་མི་ཤེས་མཁན་བཟོ་གྲྭ་ལས་ཀ་བྱེད་མཁན་རིགས་འདྲ་བོ་ད་དེ་ཚོ་རིགས་དེ་ཚོ་ད་དཀོན་མཆོག་གང་མགྱོགས་མགྱོགས་བྱུང་ཐུབ་ན་ཡག་པོ་རེད་བསམ། མ་འོངས་པ་སོ་སོ་མི་ཚེ་གཅིག་ཨ་ནི་མི་ཁང་པ་ལ་བསྡད་བསྡད་ཀྱི་མ་རེད་བ། སོ་སོ་ཁང་པ་ཉོ་ཡས་ཀྱི་བསམ་བློ་དང་དམིགས་ཡུལ་དེ་འདྲ་ཡོད་ན་ཨ་ནི་ཡག་གང་མགྱོགས་ཡོང་ཐུབ་ན་ཡག་པོ་རེད་བསམ་གྱི་འདུག་རེད་བ། ཨ་ནི་ཀལ་ག་རི་ས་ཆ་དེ་ནི་ས་ཆ་དེ་འདྲའི་སྡུག་ཅག་ཡོད་མ་རེད། ས་ཆ་སྐྱིད་ཐག་ཆོད་ཡོད་རེད། ས་ཆ་ཡག་ཐག་ཆོད་ཡོད་རེད་རེད་བ། ཨ་ནི་ང་ཚོ་དེ་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་ནས་སྨོན་ལམ་རྒྱག་བསྡད་པའི་ཡུལ་དེ་དེ་ལ་རང་ཡོད་རེད། ཀལ་ག་རི་ནང་ལ་མཐའ་སྐོར་ར་རིས་བསྐོར་བཞག་ཡོད་རེད་རེད་བ། ཀྲོ་རོན་ཀྲོ་དེ་འདྲ་ཡོད་མ་རེད་བ། ཨ་ནི་ཅིག་གི་གནམ་གཤིས་ཡིན་ན་ཡག་ཐག་ཆོད་འདུག་ངས་དྲང་པོ་བཤད་རེད་བ། ད་ཀྲོ་རོན་ཀྲོ་ལ་བརྩིས་ན་དྲང་པོ་བཤད་ན་ངས་ཀྱི་སྡུག་པ་ནི་གས་མཐོང་གི་མི་འདུག་སྐྱིད་ཐག་ཆོད་མཐོང་གི་འདུག་རེད་བ། ཨ་ནི་འོ་དེ་འདྲ་འདྲ་བོ་ཅིག་ཡིན། ད་ནི་ཁང་པའི་སྐོར་ལ་ནི་དེ་འདྲ་རེད། ཨ་ནི་ག་ལ་གོ་རེད། ད་ཊ་རན་སི་པོར་ཊེ་ཤན་ད་ལྟ་དེ་ང་ལ་ངོ་ཤེས་པ་ཅིག་ཡོད། ཨིན་སི་ཊ་གྷ་རམ་འབྲེལ་བ་བྱེད་མཁན་ཅིག་ཨ་ནི་འོ་འདི་ག་ལ་ངས་ལན་འདེབས་དེ་འདྲ་འདྲ་བོ་ཅིག་ཡིན་ཞུ་འདོད་བྱུང་སོང་། ཨ་ནི་ཅ་ལག་བཏང་སྟངས་སྐོར་ལ་དེ་འདྲ་འདྲ་ཅིག་ཡིན། ཨ་ནི་སློབ་གྲྭ་ག་ཅིག་དེ་ནི་ད་ལྟ་ངེད་ཀྱིས་ཁོ་རང་སློབ་གྲྭ་སྐད་ཆ་དྲི་མཁན་དེ་ཁོ་རང་དོ་བདག་རང་ངེད་ཀྱིས་ཁོ་རང་ལ་ཡ་དེ་ནི་སློབ་གྲྭ་དེ་ལ་ལས་ཀ་བྱེད་མཁན་སློབ་གྲྭ་སྐོར་ལ་ཉམས་མྱོང་ཡོད་མཁན་དེ་གིས་ཁོ་རང་ཁ་པར་ནམ་བར་སྤྲད་བྱས་ཁོ་རང་གཉིས་འབྲེལ་བ་བྱེད། སྐད་ཆ་ག་འདྲས་རེད་འདི་ག་ལ་ཞིབ་འཇུག་ཡག་པོ་བྱེད། ཨ་འདི་ཅིག་གི་ཡག་པོ་ཆགས་སོང་ན་དེ་ནས་འདི་མཉམ་དུ་ལ་གནས་ཚུལ་ག་རེ་ཡིན་ནའི་ཚང་མ་རྟོགས་ཐུབ་ཀྱི་རེད། དེ་འདྲས་ཅིག་ངས་ཞུ་རྒྱུ་བྱུང་། ཁོ་རང་ཕོན་ནམ་བར་སྤྲད་ཡིན། ཁོ་རང་གཉིས་འབྲེལ་བ་བྱུང་ཤག་ཁོ་རང་སྐད་ཆ་བཤད་ཁོ་རང་དགའ་བོ་བྱུང་ཤག་གནས་ཚུལ་དེ་ཚོ་ཡག་པོ་གསལ་བོ་ཐོབ་སོང་གསུང་གི་འདུག་ར། དེ་འདྲས་འདྲ་བོ་ཅིག་རེད། ཨ་ནི་ཅིག་ག་ལ་གོ་རེད། ཅིག་གི་ད་ཕོགས་ཟ་ཡ་རིགས་དེ་ཚོ་ནི་ཀལ་ག་རི་ལ་ཕོགས་གནང་གི་ཡོད་ས་རེད་རེད་བ། ང་ད་ཕོགས་ཞུས་མ་མྱོང་དེ་ལ་རེད་བ། ཡིན་ནའི་ཀ་ཀྲོ་རོན་ཀྲོ་ང་ཚོའི་ཕོགས་ཟ་ཡ་ཉི་མ་གསར་བ་དང་པོ་རེད་དེ་རེད་བ། ཨ་ནི་དེ་ངས་ངོ་ཚ་ཡ་དགོས་ཡོད་མ་རེད། དེ་གཞུང་གིས་གནང་གི་ཡོད་རེད་བ། ཨ་ནི་ད་ཀལ་ག་རི་ལ་དེ་འདྲས་ཡ་མ་གི་ལ་ཕོགས་ཟ་མཁན་དེ་འདྲས་ཡིན་ན་ཡང་དེ་ལ་ཡི་ཕོགས་གནང་གི་ཡོད་ས་རེད། དེ་ཕོགས་བཅད་འགྲོ་ཡ་ད་དེ་འདྲས་གང་ཡང་ཡོད་ས་མ་རེད། ཁོ་རང་གིས་སྔོན་མ་མུ་མཐུད་ནས་མ་གི་ཡ་ག་རེ་ཡོད་བ་དེ་བལྟས་ན་དེ་ལ་ཅིག་གནང་གི་ཡོད་ས་རེད། སྔོན་མ་དེ་འདྲས་ཁ་ཤས་དེ་འདྲས་ངས་གོ་མྱོང་། དེ་འདྲས་དང་པོ་དུ་བ་སླེབས་དུས་ཕོགས་དེ་འདྲས་རང་འཇགས་བསྒྲགས་བསྡད་མཁན་དེ་འདྲས་ཡོད་ས་རེད་རེད་བ། དེ་འདྲས་ར་ཞུ་འདོད་བྱུང་སོང་། ཨ་ནི་ད་གཙོ་བོ་ངས་ད་ལྟ་འདི་མཉམ་དུ་ལ་ངས་ཀྱི་ཁ་སང་སྔོན་མ་ཞུ་རྒྱུ་བྱུང་། ད་ལྟ་མུ་མཐུད་ནས་ཞུ་གི་ཡོད་རེད་བ། དེ་ལ་ག་དུས་ནས་ཊེག་སི་དེ་ཚོ་ག་དུས་ནས་ཁེལ་ཡོད་རེད། ཀལ་ག་རི་ལ་ག་དུས་ནས་ཊེག་སི་ཁེལ་ཡོད་རེད་བ། ང་ཚོས་དེ་ལ་གཞུང་གི་ཁྲལ་དེ་མ་གཏོགས་གཞན་ཅིག་གི་པྲོ་ཝིན་སི་གི་ཁྲལ་དེ་སྤྲད་དགོས་མ་རེད་རེད་བ། ཨ་ནི་ཨིན་ཤུ་རེན་སི་དེ་ཚོ་ངས་སྔོན་མ་ནས་ཞུས། ད་ད་ལྟ་ཨིན་ཤུ་རེན་སི་དེ་ཚོ་ཊོ་རོན་ཊོ་ལས་དྲག་གི་རེད། ག་རེ་མོ་ག་ལ་ན་ཊོ་རོན་ཊོ་རྒྱལ་ས་ཆེན་པོ་མི་མང་པོ་ཡོད་དུས་ཨ་ནི་ཨེག་སི་ཌེན་ཊི་ཀེ་སི་དེ་མང་པོ་ཡོད་ན་ཁོང་ཚོའི་ཨིན་ཤུ་རེན་སི་དེ་ཆེ་ཡོད་རེད། ཁོང་ཚོ་གི་སེབ་ཡོད་མ་རེད་བ། དེ་བ་ལ་ནི་གང་ཅིའི་ཐོག་ནས་ཨིན་ཤུ་རེན་སི་དེ་ཚོ་ག་རེ་ཡིན་ནའི་དེ་ཁེ་ཡོད་རེད། དེ་ཤེས་དགོས་ཡོད་མ་རེད། འདི་ཚོ་རིགས་དང་གཅིག་བྱས་ཨ་ནི་ཁང་གླ་འདི་ཚོ་གསུམ་པེ་ཤག་གི་ཞེ་པོ་མར་སེབ་བྱས་ཡོད་རེད། དེ་འདྲའི་ཞུ་འདོད་བྱུང་སོང་། ཨ་ནི་སློབ་སྦྱོང་ལས་ཀ་ཡག་པོ་མེད། སློབ་སྦྱོང་ཡག་པོ་མེད། འདི་ཚོ་ད་ཅིག་ག་ལབ་དགོས་རེད། ལས་ཀ་གི་གནས་རིམ་ཏོག་ཙམ་དེ་དྲག་གི་རེད་བསམ་གི་འདུག་ཨ་ནི་ཅིག་གི་ད། ད་དུང་ཡང་ཅིག་མ་འོངས་པ་ཡང་ཊོ་རོན་ཊོ་གི་ད་ལྟ་བཞུགས་མཁན་ཚོ་དེ་ཡང་དྲི་བ་འདི་འདྲའི་ག་རེ་སྐུ་མདུན་ཡོད་ན། ཨ་ནི་དེ་ད་ཅ་ལག་དེ་ཚོ་ཡང་ཅིག་སོ་སོའི་གི་ཡང་ཅིག་གི་མོ་ཊ་ཡག་པོ་སོ་སོ་མོ་ཊ་ཡག་པོ་བཏང་ཤེས་ཀྱི་ཡོད་ན་ད་མོ་ཊ་ཡག་པོ་བཏང་ཤེས་ཀྱི་ཡོད་ན་ཨ་ནི་ཊོ་རོན་ཊོ་ནས་ཡར་དེ་འདྲའི་མོ་ཊ་བཏང་ནས་ཡོང་མཁན་དེ་ཚོ་གི་ཡང་ཅིག་གི་ཁྲེ་ལར་དེ་འདྲའི་གླ་ཡ་འདུག་བ། ཁྲེ་ལར་དེ་འདྲའི་དེ་འདྲ་ག་རེ་ཟེར་ད་ཅ་ལག་བླུགས་ས་དེ་འདྲའི། དེ་འདྲའི་རྒྱབ་ལོགས་ལ་མོ་ཊ་མཉམ་དུ་བཏགས་ནས་འཁྱེར་ཡོང་ཡ་དེ་འདྲའི། འོ་འདི་འདྲའི་གླ་ཡ་འདུག་བ། འདི་ཚོ་ལ་ཡང་གོང་འདྲ་མི་འདྲ་ཡོད་ས་རེད་རོ། ཨ་ནི་ངས་ངོ་ཤེས་པ་ཅིག་ཁོ་རང་སྐད་ཆ་བཤད་དུས་བྱེད་དུས་ཙམ་པ་ནི་ཁ་སང་ཁོ་རང་གི་ཁྲེ་ལར་དེ་འདྲ་ཅིག་གཡར་ཤག་འདི་ལ་ཁོས་གི་སྒོར་མོ། ད་ཁོས་འདི་ལོ་5་འགྲོ་སོང་ས། ད་ཁོ་རང་རང་གི་ང་ལ་ལབ་སོང་ར། ཨ་ནི་འདི་སྒོར་མོ་500་ལེན་སོང་རོ་ལབ་སོང་། ད་སྒོར་མོ་500་འདི་ཡིན་ན་མིན་ན་ང་ཧ་གོ་མེད་ར། ཨ་ནི་ཁོ་རང་དེ་འདྲའི་ལབ་སོང་ར། ཨ་ནི་དེ་འདྲའི་ཡང་སོ་སོ་ད་རྒྱབ་ལོགས་ལ་ཡང་ཅིག་གི་མོ་ཊ་མཉམ་དུ་བཏགས་ནས་ཡོང་ཡ་ཡིན་ས་རེད་ར། དེ་ཡང་མོ་ཊ་ཡང་ཡག་པོ་བཏང་མཁན་ཅིག་དགོས་རེད། གཟབ་གཟབ་བཏང་མཁན་ཅིག་དགོས་རེད་མ་གཏོགས་ཡང་དཀའ་ངལ་འཕྲད་ཀྱི་རེད་བ། ཨ་ནི་མ་ནས་ཡང་མོ་ཊ་བཏང་ནས་ཡོང་གི་ཡོད་ན་རེད་བ། ཨ་ནི་ཐེངས་མ་གཉིས་ཧོལ་བྱེད་དགོས་ས་རེད། ད་མ་ནས་ཡང་ཊོ་རོན་ཊོ་ནས་ཡར་དེ་སླེབས་ལ། ད་ཉུང་ཤོས་ལ་ཆུ་ཚོད་12་12་བཏང་དགོས་ས་རེད། ཉི་མ་རེ་རེ་ཆུ་ཚོད་12་12་རེད་བ། དང་པོ་དེ་ཊོ་རོན་ཊོ་ནས་ཡར་ཐོན་སོང་ན་ཨ་ནི་ཨོན་ཊེ་རིའོ་གི་ལ་སི་ཊི་བ་ཅིག་ད། ཨོན་ཊེ་རིའོ་གི་ལ་སི་ཊི་ཅིག་ལ་སླེབས་ཀྱི་ཡོད་ས་རེད། དེ་ནས་ནེག་སི་ཊི་དེ་ཁོ་གི་རེ་ཇི་ན་འདྲ་བོ་ཅིག་ལ་སི་ཊི་རེད་བ། ཨ་ནི་རེ་ཇི་ན་དེ་ནས་ཨ་ནི་ཡར་ཀལ་གེ་རི་ཆགས་ཀྱི་ཡོད་ས་རེད། དེ་འདྲ་འདྲ་བོ་ཅིག་ཧོལ་གཉིས་ཡོད་ས་རེད། ཨ་ནི་ཁོང་ཚོ་གི་བྱུང་ན་སྣུམ་དེ་འདྲའི་ཨེག་སི་ཊ་ར་དེ་འདྲའི་ག་རེ་ཇར་ཀིན་དེ་འདྲའི་ནང་ལ་ཡ་སྣུམ་གེ་སི་དེ་ཚོ་རྒྱག་ནས་སི་པེར་དེ་འདྲ་འཁྱེར་ན་ཨ་ནི་ཁོ་ཡག་པོ་རེད་འགྲོ་ལ་སི་རོ། གང་ཡིན་ཟེར་ན་སྣུམ་བླུགས་ས་དེ་ཡང་དེ་དཀོན་པོ་འདྲ་ཅིག་ཡོད་ས་རེད། འདི་གི་ཨེ་འདྲ་འགྲོ་ཤེས་སོ། ཨ་ནི་ཀི་ལོ་མི་ཊར་100་100་འདྲ་བོ་དེ་འདྲ་100་100་ས་ག་རེ་ཅིག་ལ་སི་དང་ང་ད་མང་པོ་ཞིག་ལ་སི་དང་ང་ད་སྣུམ་བླུགས་དེ་དེ་ཁ་རག་ཁག་པོ་འདྲ་ཅིག་ཡོད་ས་རེད། ལམ་ཁ་དཀྱིལ་ལ། དེ་འདྲའི་འདྲ་བོ་ད་འདི་ད་ག་སེ་ངོ་ཤེས་པ་ཅིག་ལབ་སོང་ར། དེ་གི་ཡིན་ཙང་ངས་ད་ག་སེ་དེ་མཉམ་དུ་ཞོར་དུ་ལབ་ཡིན་ར། ད་དེ་ཡང་ང་ར་ཁ་གསལ་པོ་ཞིག་ཐག་ཆོད་ལབ་གི་མེད་ར། དེ་ཡང་མི་གིས་བཤད་རྒྱུ་ར། འདི་འདྲའི་འདྲ་བོ་ཅིག་ཡིན། ད་རེས་ངེད་ཀྱི་ད་གཙོ་བོ་ཨ་ནི་ད་ཊོ་རོན་ཊོ་ཡོད་མཁན་ཚོ་ལ་ཡང་ཞུ་འདོད་དེ་བྱུང་སོང་། ཨ་ནི་འདི་གི་ཐུགས་ཕན་གསོ་བའི་རེ་བ་ཡོད་ར། ཨ་ནི་ཡང་ཅིག་གི་ད་དུང་ཡང་ཅིག་གི་དེ་བསམ་ཚུལ་དེ་འདྲའི་དྲི་བ་གཞན་དག་དེ་འདྲ་ཡོད་ན་ཨ་ནི་མུ་མཐུད་ནས་ང་ལ་ཡང་འབྲེལ་བ་བྱེད་རོགས་གྱིས། ངེད་ཀྱིས་ཏན་ཏན་ཡང་ངེད་ཀྱིས་ཅིག་ཧ་མ་གོ་བ་དང་མ་ཤེས་པ་དེ་འདྲ་ཡང་ངས་མི་གཞན་དག་ལ་སྐད་ཆ་དྲིས་ནས་ཡང་ངས་ཏན་ཏན་ཐབས་ཤེས་འབད་རྩོལ་ཞུ་གི་ཡིན་ར། དེ་ཅིག་སུ་འདྲ་ཅིག་ལ་ཕན་ཐོགས་པ་ཤོག་སྨོན་ལམ་ར་རྒྱག་གི་ཡོད་ར། ང་ཕན་ཐོགས་པ་ཤོག་ལ་སྨོན་ལམ་འདི་རང་ཡིན་ར། མི་ལ་ཕན་ཐོགས་ན་འགྲིག་གི་འདུག་ར། འདི་འདྲའི་ར་ཅིག་ངས་ད་རེས་ད་ཨ་ནི་ཐོབ་རྒྱག་དགོས་ཀྱི་འདི་འདྲའི་བཟོ་དགོས་བྱུང་སོང་། ད་རེས་ཀྱི་ངེད་ཀྱི་རྐང་རྟེན་ནས་ཨ་ནི་ཊོ་རོན་ཊོ་དང་ཝེན་ཀུ་བར་བཞུགས་མཁན་ཚོ། ཨ་ནི་ཁང་གླ་ཆེན་པོ་སྤྲད་མཁན་ཚོ། ཨ་ནི་ཡང་ལས་ཀ་ཡག་པོ་མེད་མཁན་ཚོ། དེ་ཚོ་ལ་ཞུ་འདོད་བྱུང་སོང་། ད་སློབ་སྦྱོང་ཡག་པོ་མེད་ན་ལས་ཀ་རག་ཁག་པོ་འདུག་བ། དེ་ཚོ་ལ་ཞུ་འདོད་བྱུང་སོང་། གང་ཟེར་ན་ཁང་གླ་ཆེན་པོ་དེ་འདྲ་སྤྲད་ནས་ཡུན་རིང་པོ་བསྡད་ཐུབ་ཀྱི་མ་རེད། རྗེས་མ་སོ་སོ་ལོ་རྒས་སོང་ན་ལས་ཀ་བྱེད་མ་ཐུབ་དེ་འདྲ་ཆགས་སོང་ན་ཁང་གླ་སྤྲད་མ་ཐུབ་ན་ཕུད་ཡོང་གི་རེད། ཕུད་ན་ནི་ཨ་ནི་ག་པར་བསྡད་དགོས་རེད། བསམ་བློ་བཏང་ཡ་རེད་བ། དེ་བྱས་ནས་ཕུགས་ཐག་རིང་པོ་བསམ་བློ་བཏང་དགོས་རེད། ངས་སྔོན་མ་ནས་གྲོགས་པོ་མང་པོ་ལབ་ཀྱི་ཡོད་རེད་བ། ཨ་ནི་ད་འཇོན་ཐང་ཡོད་སློབ་སྦྱོང་ཡོད་མཁན་ཚོ་སེམས་ཁྲལ་ཡོད་མ་རེད། ཁོང་ཚོ་ཁང་པ་ཉོ་འགྲོ་རེད་བ། ཨ་ནི་ཡང་སློབ་སྦྱོང་ཞེ་དྲག་མེད་བྱས་ཨ་ནི་ཡང་ཅིག་ལས་ཀ་ཡིན་ནའི་དཀའ་ལས་ཁག་པོ་དེ་འདྲ་བྱེད་མཁན་དེ་འདྲ་ཡིན་ན་ནི་ཁོང་དྲང་པོ་བཤད་ན་ཁང་པ་གོང་ཁེ་ས་ཅིག་ལ་འགྲོ་ན་དགའ་གི་རེད་བ། མི་ཚེ་གཅིག་བསྡད་དགོས་རེད། མི་ཚེ་གཅིག་བསྡད་དགོས་ན་ཨ་ནི་ཡང་ཅིག་དེ་འདྲའི་ཅིག་ལ་བསམ་བློ་བཏང་དགོས་རེད་བ། ཡང་ཅིག་ཁེ་ན་ཌ་བསྡད་ཀྱི་མེད། རྒྱ་གར་ལོག་འགྲོ་གི་ཟེར་ན་སྐད་ཆ་ལོག་རོགས། ད་བོད་ཀྱི་བདེན་མཐའ་ཉི་མ་བོད་ཀྱི་སྐྱིད་པའི་ཉི་མ་ཤར་ན་དེ་ང་ཚོ་བོད་ལ་ལོག་འགྲོ་ཡ་རོགས། དེ་མ་གཏོགས་གཞན་ད་མི་ཚེ་ཁོ་ར་དེ་ནི་ཧ་གོ་མ་རོགས། ག་འདྲ་འདྲ་ཆགས་ཀྱི་ཡོད་མེད་རོགས། དེ་འདྲ་འདྲ་བསྡད་འོ་ཁེ་ན་ཨ་ནི་སོ་སོ་ལ་ཁང་པ་བྱས་གཏན་མེད་པ་ཆགས་ན་རྗེས་མ་རྒན་འཁོགས་ཆགས་དུས་ཨ་ནི་སེམས་སྐྱོ་ཡ་དང་ཡིད་སྐྱོ་ཡ་དེ་ཚོ་དེ་འདྲ་ཆགས་ཀྱི་རོགས། མ་ཆགས་པ་གལ་མ་རེད། ད་ད་ལྟ་བོད་པ་ད་ཕྱི་རྒྱལ་འགྲོ་ནས་ཁ་ཤས་ད་1990་དུ་བ་སླེབས་མཁན་དེ་འདྲ་ཡོད་རེད་ད་རོགས། མི་1000་ཡོང་མཁན་དེ་ཚོ། རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས་ད་1000་ཧྥི་རི་དེ་སླེབས་རོགས། ཨ་མེ་རི་ཀ་སླེབས་ཡོད་རེད་དང་པོ། ཨ་ནི་དེ་ནང་བཞིན་གྱི་ད་ནི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་1970་ནང་ལ་བོད་པ་མང་པོ་ཕྱི་རྒྱལ་དུ་བཏང་ཡོད་རེད་རོགས། དེ་ཚོ་ཚང་མ་ལོ་ད་དེ་ཚོ་རོ་ལོ་30་ལོ་40་50་འགྲོ་མཁན་དེ་ཚོ་ད་ཁང་པ་ཉོ་མོ་ད་གམ་ད་མི་མ་ཤེས་ད་གྲོངས་གྲོངས་འགྲོ་ར། ད་ཨ་མེ་རི་ཀ་1000་སླེབས་མཁན་དེ་ཚོ་ད་དཀོན་མཆོག་གསུམ། ཅིག་ག་ལ་བར་ད་ལོ་30་འགྲོ་འགྲོ་བྱེད་དགོས་རེད་རོ། ལོ་30་འགྲོ་འགྲོ་བྱེད་དགོས་རེད། ད་ལོ་30་འགྲོ་འགྲོ་ནང་ལོ་ད་འདོད་ཁང་པ་བཅས་དོན་མེད་རེད་བ། སོ་སོ་བཟང་པོ་མ་ཐོན་བསྡད་ཡོད་ན་ཕངས་པོ་རེད་བ། ལོ་སྐྱོ་པོ་རེད་བ། དེ་ནི་ལོ་ཡར་རྒས་ཚར་རེད་བ། ད་ལོ་རྒས་ཚར་དུས་ཙམ་པ་ནི་ད་ག་བ་འགྲོ་ན་འགྲོ་མ་ཤེས། བསྡད་ན་བསྡད་མ་ཤེས་ངེས་ཆགས། དེ་འདྲའི་ཆགས་སོང་ན་ཞབས་འདྲེན་ཆགས་འགྲོ་གི་འདུག་བ། དེ་བྱས་ནས་ཡང་ནི་དེ་འདྲའི་ཆགས་མཁན་མང་པོ་ཡོད་རེད། ད་ཞུ་མི་དགོས་རེད་ད། དེ་བྱས་ད་ལྟ་ལོ་ཆུང་བ་དེ་ཚོ་སོ་སོ་སོ་གི་ཅིག་གི་དཀའ་ལས་དེ་རྒྱབ་པའི་དུས་དེར་དཀའ་ལས་ར་རྒྱབ་བྱས་སོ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 ་གི་རྗེས་མ་མི་ཚེ་ནང་ལ་ཡ་མི་ལ་རེ་བཅག་མ་དགོས་བཟོ་ཐུབ་ན་ཡག་པོ་རེད་བསམ་གི་འདུག་ར། འདི་འདྲའི་འདྲ་ཅིག་ཡིན། ད་ད་རེས་ཀྱི་བརྙན་ཐུང་དེ་ད་དེ་ངེད་ཀྱིས་ད་དེ་ཚོ་འདྲ་བོ་ད་ལྟ་ངས་ཀྱང་ཅིག་ཕོ་ཡ་དེ་ཤེས་དགོས་མ་རེད། དེ་འདྲའི་དངོས་གནས་ད་རྐྱེན་སོ་སོ་གཟབ་གཟབ་དང་གྲ་སྒྲིག་ཉན་ནས་མ་བྱས་ན་ཨ་ནི་རྐྱེན་དེ་སླེབས་ཀྱི་རེད། རྐྱེན་དེ་སླེབས་ཚར་སོང་ན་ཨ་ནི་ཚར་ཚར་དུས་འགྱོད་པ་མ་གཏོགས་གལ་སྐྱེ་ཡ་ཡོད་མ་རེད་བ། ཚར་ར་མཐའ་མའི་མཐར་སླེབས་ཚར་ར་བ། དེ་དུས་ཚང་མ་ནི་གལ་ཆེ་ཡ་མི་འདུག་བ། ལོ་རྒན་པ་དེ་ཚོ་ད་སྤུ་གུ་ཅན་མེད་མཁན་དང་དེ་ཚོ་རྒན་གསོ་ནང་དེ་ལྷག་ཚོད་ད་བྱས་མི་འདུག་བ། ད་ག་ལ་ཡ་ད་མི་ལོ་ཆུང་བ་དེ་ཚོ་མཐོང་ཚུལ་ཙམ་པ་སྙིང་རྗེ་སྙིང་རྗེ་ལ་ཡ་མ་གཞན་གལ་མི་འདུག་བ། རེད་བ། ད་ཧ་ལས་ན་ཁ་ཤས་རོགས་པ་ར་ཅིག་ཁ་ལག་ར་ཅིག་འདྲ་དང་དེ་མེད་ན་ད་ཅིག་ད་མང་ཇ་འདྲ་ད་ཅིག་ད་ཞལ་འདེབས་ར་དེ་ད་སྐོར་ར་དེ་སྐོར་ར་ད་སྐོར་ཟ་ཡ་ར་བྱས་མེད་ར། སོ་སོ་ད་སོ་སོ་གིས་དེ་བྱེད་མ་ཐུབ་ནི་མི་གི་དེ་རྒྱུ་དེ་སྐོར་ཆགས་ཚར་ད་སྐོར་རེད། ག་རེ་མོ་ག་ན་སྐོར་རེད། ད་སྙིང་རྗེ་ཐོབ་ན་སྐོར་རེད། ག་རེ་ན་སྐོར་རེད། ད་དེ་ལ་སོ་སོ་གི་རྟོགས་པ་ཡོན་ཏན་དང་བྱིན་རླབས་ཆེན་པོ་ཡོད་ན་ནི་ད་བསྔོ་བ་སྨོན་ལམ་ཡག་པོ་ཞིག་ཕུལ་ཐུབ་རེད། བསྔོ་བ་སྨོན་ལམ་ཕུལ་ཐུབ་མཁན་མི་དེ་ལ་བསོད་ནམས་ཆེན་པོ་ཅིག་དགོས་རེད་མ་གཏོགས་ད་ག་སེ་བསྔོ་བ་སྨོན་ལམ་ཕུལ་ཐུབ་ཀྱི་མ་རེད་བ། སོ་སོ་གི་ད་ལས་ངན་པ་སྡིག་པ་མང་པོ་བསགས་བསྡད་ན་འདི་བསྔོ་བ་སྨོན་ལམ་ཐོབ་ཀྱི་མ་རེད། ག་ཚོད་སོ་སོ་སྡིག་པ་སྡིག་སྒྲིབ་ནང་འཛུལ་བསྡད་རེད་བ། དེ་འདྲའི་རུ་ཆགས་ཀྱི་ཡོད་རེད་བ། ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་མི་བཟང་པོ་དང་མི་ཡག་པོ་བྱས་ན་ཁོ་རྒན་གོག་དེ་འདྲ་ཅིག་ལྷག་ཐུབ་ཁག་པོ་མ་ལྷག་སོང་ན་པི་ཡང་ཁོ་རང་ཕུན་སུམ་ཚོགས་པ་ཅིག་ག་ལྷག་གི་རེད། དེ་འདྲའི་ཟ་མི་དགོས་ད་སྐྱིད་ཐག་ཆོད་དེ་འདི་ངས་དེ་འདྲའི་མང་པོ་ཡོད་རེད། ཡང་རྒན་གོག་གཅིག་པུ་ལྷག་ན་པི་ཁོ་རང་གི་ཅིག་གི་ད་ཚེ་འདི་ལ་ཡ་ཅིག་ལས་བསོད་ནམས་བག་ཆགས་ཡག་པོ་བསགས་མཁན་དེ་ཚོ་གིས་ཁོ་རང་གི་བསོད་ནམས་བསགས་པའི་གི་བག་ཆགས་དེ་ལ་རྐྱེན་བར་ཆད་དེ་འདྲ་ཡོང་གི་མ་རེད། སྡུག་བསྔལ་དེ་འདྲ་ཡོང་གི་མ་རེད། སྐྱིད་ཐག་ཆོད་བསྡད་ཡོད་རེད། ཁ་ཤས་ཁ་ཤས་སྤུ་གུ་ཅན་མེད་ན་གི་རྒན་གོག་ཁ་ཤས་དཀོན་མཆོག་སྐྱིད་ཐག་ཆོད། ཁ་ཤས་སྤུ་གུ་ཡོད་ན་པའི་རྒན་གོག་ཁ་ཤས་སྐྱིད་པོ་མི་འདུག་བ། དེ་སྐོར་ལས་དང་བསོད་ནམས་ཀྱི་ཐོབ་སྐོར་འབྲེལ་བ་ཆགས་འདུག་བ། དེ་འདྲའི་འབྲུ་འབྲུ་ཞུ་འདོད་བྱུང་སོང་། ད་ད་རེས་ཡང་སྐད་ཆ་དེ་མང་པོ་ཆགས་ན་གོང་དུ་ཞུ་ཡ་ཡིན། ཨ་ནི་ལྷན་རྒྱས་ཚང་མ་ལ་ཡང་ད་རེས་རྗེས་ལ་མཇལ་ཡོང་རོགས། ཨ་ནི་ད་རེས་ད་ག་ས་ད་གཟའ་པ་སངས་བྱ་བ་ཀུན་ལ་བཟང་པ་སངས་Good Friday ལ་ད་ག་ཞིག་ཨེ་འདྲ་བཤད་འདོད་བྱུང་སོང་། རྗེས་ལ་མཇལ་ཡོང་། ཨ་ནི་མཐའ་མ་དེ་༸གོང་ས་༸སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་འཕགས་པ་སྤྱན་རས་གཟིགས་སྐུ་ཚེ་ཞབས་པད་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བ། བོད་ལ་སྐྱིད་པའི་ཉི་མ་ཤར་བ། ང་ཚོ་བོད་རིགས་སྤུན་ཟླ་མཉམ་འཛོམས་ཡོང་བའི་ཉི་མ་གང་མགྱོགས་མྱུར་དུ་ཤར་བར་ཤོག་སྨོན་ལམ་ཡོད། ལྷན་རྒྱས་ཚོ།